བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕྱི་ལོ་2015གི་ཟླ་བ་6པའི་ཚེས་18ནས་ཚེས་20བར་ཉིན་གྲངས་གསུམ་གྱི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ནི་ཆོས་ཚོགས་ཐེངས་12པ་དེ་བཞུགས་སྒར་རྡ་རམ་ས་ལ་ལ་འདུག་སེ་ཚོགས་གནང་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་ནི་ཉེ་ཆར་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གི་ནི་ཆོས་ཚོགས་འདི་དང་འབྲེལ་བའི་སྐོར་ལ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དགེ་གླིང་དོན་གྲུབ་རྡོ་རྗེ་ལགས་དང་མཉམ་དུ་ནི་འདུག་སེ་བགྲོ་གླེང་ཞུ་ཡ་ཡིན། ཁོང་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བཀྲ་ཤིས་བདེ་ལེགས། ད་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་ད་རྩ་བའི་འཛམ་གླིང་ནང་ལ་ཡང་ད་ཅིག་ཆོས་ལུགས་ཁག་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཅིག་ན་ཅིག་ཁ་ཆེ་ཆོས་ལུགས་རེད། ཡེ་ཤུ་ཆོས་ལུགས་རེད། ད་ག་ནང་བཞིན་ཧིན་དུ་ཆོས་ལུགས་རེད། ད་ཅིག་ཆོས་ལུགས་ཁག་མང་པོ་ཅིག་ཡོད་རེད། ད་ཆོས་ལུགས་ཁག་འདི་ཚོའི་ནང་ལོགས་ཀྱི་ད་ཆོས་བརྒྱུད་ཁག་གི་ད་ཆོས་ཚོགས་ཚོགས་ཟེར་ཡ་དེ་རྩ་བའི་ད་ཅིག་བྱུང་ཡོད་ཀྱི་རེད་དེ། ཡིན་པ་ནས་ད་ཅིག་ཆོས་ཚོགས་ད་བོད་ཀྱི་ནང་ཆོས་ཀྱི་ད་ཆོས་བརྒྱུད་ཁག་གི་ཆོས་ཚོགས་ད་ལྟ་བར་དུ་ད་ཐེངས་12སུ་ཚོགས་འདི་ད་མང་ཤོས་འདྲ་བོ་ཅིག་ཕལ་ཆེར་ཆགས་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ད་ནས་ཉེ་ཆར་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བྱས་ད་ཆོས་ཚོགས་ཐེངས་12འདུག་སེ་ཚོགས་ཡོད་དུས། ད་ཆོས་ཚོགས་ཀྱི་གྲངས་ཀའི་གྲངས་འབོར་ཐོག་ནས་བཤད་པ་རེད་ན་ཅིག་ད་ང་རང་ཚོ་ཆོས་ཚོགས་ཐེངས་12ཅིག་ཚོགས་ཐུབ་པ་འདི་ཅིག་རླབས་ཆེན་ཞིག་རེད། རླབས་ཆེན་ཞིག་མ་རེད་པས། རེད། ད་གཙོ་བོ་དེ་ད་ལྟ་ང་རང་ཚོ་བོད་ཀྱི་ཨ་ནི་ཆོས་བརྒྱུད་ཆེན་པོ་བཞི། ཨ་ནི་གཡུང་དྲུང་བོན་བཅས་པའི་གི་ཨ་ནི་ད་དབུ་ཁྲིད་བླ་ཆེན་རྣམ་པ་དང་། ཨ་ནི་ད་ནང་བཞིན་ད་ཅིག་གི་ད་ཆོས་སྡེ་ཁག་མང་པོ་ཅིག་གི་སྐུ་ཚབ་ཚང་མ་འདུས་པའི་ཚོགས་ཆེན་འདི་འདྲའི་ཚོགས་ཡག་འདི་ད་འདི་ང་ཚོ་བོད་པའི་གི་ཁ་སུ་རེད། ལོ་རྒྱུས་ནང་ལ་ཡ་འདི་ཐུན་མོང་མ་ཡིན་པའི་གི་ཨ་ནི་ཁོ་ཅིག་གི་གནས་ཚུལ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་ཡང་ད་དེ་འདྲའི་ཡོང་ང་ཚོ་དེ་འདྲའི་ཅིག་ཡོང་ཐུབ་པ་དེ། ཨ་ནི་ད་ང་ཚོ་ཚང་མས་མངའ་གསལ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཆོས་བརྒྱུད་ཚང་མ་ལ་ཡ་ཅིག་གཟིགས་སྟངས་སྐྱོང་སྟངས་འདི་གྱད་ཨ་ནི་ཅིག་ཀུན་ཁྱབ་ཉི་ཟླའི་གི་ཕ་གིའི་འོད་སྣང་ནང་བཞིན་བྱས་གནང་བའི་རྒྱུ་མཚན་ལ་བརྟེན་ནས་གི་ད་ཅིག་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་རྣམ་པ་ཚང་མ་ཐམས་ཅད་ལོ་ཨ་ནི་ཅིག་འདུག་བྱས་བྱས་ནས་གི་ད་ཚོགས་ཁང་གཅིག་ནང་ལ་ཡ་ཨ་ནི་འདུག་བྱས་བྱས་ནས་ལྷན་འཛོམས་གནང་ཡ་དང་། ཨ་ནི་བགྲོ་གླེང་གནང་ཡ་དང་དེ་འདྲའི་གི་ད་ང་ཚོ་སྐལ་བ་བཟང་པོའི་གནས་ཚུལ་ཅིག་འདུག་བྱུང་བསྡད་ཡོད་རེད། དེ་སྔ་བོད་ལ་ཡིན་པ་ཡིན་ན་ད་ང་རང་ཚོ་བོད་རང་བཙན་ཡོད་པའི་སྐབས་ལ་ཡ་དེ་འདྲའི་གི་ཅིག་གི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཨ་ནི་ཅིག་ཚོགས་ཁང་གཅིག་ནང་ལ་ཡ་དེ་འདྲའི་ཚང་ལྷན་འཛོམས་གནང་ཡ་དེ་ཧ་ལམ་བྱུང་མྱོང་ཡོད་ས་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་འདི་གཙོ་གང་མི་རྒྱལ་བ་རིན་པོ་ཆེ་གི་ཨ་ནི་རླབས་ཆེན་མཛད་འཕྲིན་དང་ཨ་ནི་ཁོང་གི་མ་ཅིག་ད་ཆོས་ལུགས་ཆོས་བརྒྱུད་དེ་གྱད་དེ་དབྱེ་བ་མེད་ཆོས་བརྒྱུད་ཁག་དང་ཨ་ནི་ད་ག་ནང་བཞིན་གཡུང་དྲུང་བོན་བཅས་པ་ལ་ཡ་ཨ་ནི་ཅིག་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ཐམས་ཅད་ལོག་ལ་ཡ་ཨ་ནི་ཅིག་ཕ་གིའི་གཟིགས་སྟངས་འདྲ་པོ་དེ་ཁོ་ཅིག་ཉེ་རིང་དང་དེ་འདྲ་མེད་པའི་ཐོག་ནས་གཟིགས་པ་དང་ཨ་ནི་ཅིག་རིས་མེད་ཀྱི་འདུག་སེ་ཉམས་ལེན་ཉམས་བཞེས་གནང་བའི་རྒྱུ་མཚན་བརྟེན་ནས་ཀྱི་ཨ་ནི་དེ་བྱུང་བ་ཅིག་རེད་བསམ་གྱི་འདུག་ད་འདི་ནས་ད་ད་ནས་ཉེ་ཆར་ཆོས་ཚོགས་ཐེངས་12པ་འདིའི་ཐོག་ལ་ཡ་ད་ཆོས་ལུགས་དང་འབྲེལ་བའི་གི་ད་གྲོས་གཞི་ཁག་ད་10ཅིག་ཐོག་ལ་ཡ་འདུག་སེ་བྱས་བཀའ་བསྡུར་འདུག་སེ་གནང་འདུག་ད་སྤྱི་ཡོངས་ནས་བཤད་པ་རེད་ཅེ་ན་ཨ་ནི་གྲོས་གཞི་ཁག་འདི་ཚོའི་ཐོག་ལ་ཡ་ཅིག་གི་བཀའ་བསྡུར་སྦྱང་བཤད་འདི་ནི་ཅིག་ག་འདྲ་ཅིག་བྱུང་བསམ་གྱི་འདུག་ད་གྲོས་གཞི་ད་ལྟ་ཁག་ཕལ་ཆེར་དགུ་ཡིན་པ་ཡོད་བསམ་གྱི་འདུག་ལགས་སོ། ད་གྲོས་གཞི་དོན་ཚན་དང་པོ་དེ་ཨ་ནི་ཆོས་ཚོགས་ཐེངས་11པའི་ཐོག་ལ་ཡ་ཨ་ནི་གྲོས་ཆོད་ཡང་ཁག་དོན་ཚན་10ཙམ་བཞག་ཡ་ན་ཡོད་རེད། ཨ་ནི་དེ་ཚོ་ད་ཅིག་ཁག་ཅིག་ང་ཚོ་ཆོས་རིག་ལས་ཁུངས་ནས་མར་ཅིག་ལག་ལེན་བསྟར་དགོས་ཡ། ཨ་ནི་ཡང་ཁག་ཅིག་དེ་དེ་བ་ཆོས་བརྒྱུད་ཀྱི་ཨ་ནི་ཅིག་དགོན་སྡེ་གྲྭ་ཚང་ཁག་ནས་ལག་ལེན་བསྟར་དགོས། ད་མང་ཆེ་ལོ་ཚོ་ཆོས་རིག་ལས་ཁུངས་ཀྱིས་མར་ཅིག་འཆར་གཞི་བསྒྲིགས་བྱས་ཤིང་ལག་ལེན་བསྟར་དགོས་ཀྱི་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་ད་ཅིག་ག་ཚད་ཅིག་ལག་ལེན་བསྟར་ཐུབ་ཡོད་དང་མེད། ཨ་ནི་དེ་ཚོ་ཅིག་བསྐྱར་ཞིབ་ཅིག་གནང་། ཨ་ནི་ལག་ལེན་བསྟར་ཐུབ་པ་དེ་ཚོ་ཐོག་ལ་ཡིན་པ་ནས་ད་ལྟའི་དེའི་གནས་ཚུལ་དེ་གྱད་དེ་ཟབ་ཏུ་བཏང་ཡ་ག་རེ་ཡོད་རེད། ཅིག་ཞིབ་ཚགས་དུ་ཡག་རུ་བཏང་ཡ་ག་རེ་ཡོད་རེད། ཨ་ནི་ལག་ལེན་བསྟར་མ་ཐུབ་པ་ཡིན་ན་མ་ཐུབ་པའི་གནད་འགག་རྒྱུ་མཚན་དེ་ཨ་ནི་ག་པར་ཐུག་ཡོད་རེད། ཨ་ནི་དེ་གྱད་དེ་ཨ་ནི་འབྱུང་འགྱུར་ལག་ལེན་བསྟར་ཐུབ་པ་ཡོང་ཡག་གི་དོན་དག་ལ་ཡ་ཨ་ནི་ཅིག་ཡང་ཐབས་སྒོ་དེ་འདྲ་གསར་པ་ག་རེ་ག་རེ་འཚོལ་ཡ་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་བགྲོ་གླེང་མཐིལ་ཕྱིན་པ་འདུག་བྱུང་ཡོད་རེད། ལགས་སོ། ད་འདི་ནས་ད་ཆོས་ཚོགས་ཐེངས་11པ་འདིའི་ཐོག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ད་ནི་ད་ཅིག་ཆོས་ཚོགས་ཚོགས་སྟངས་འདི་དང་འབྲེལ་བའི་ཐོག་ལ་ཡ་ཅིག་བཀའ་སློབ་ལམ་སྟོན་ཅིག་འདུག་སེ་ཕེབས་འདུག་ད་འདི་འདྲ་ཡིན་དུས་ད་ནི་ད་ཉེ་ཆར་ཆོས་ཚོགས་ཐེངས་12འདུག་སེ་ འདུག་ཚོགས་ཡོད་རེད། ད་ཆོས་ཚོགས་ཐེངས་12པ་འདི་ཅིག་ཚོགས་པའི་སྐབས་སུ་ལ་ཡ་དེ་སྔ་དང་མ་འདྲ་བ་ཅིག་ཚོགས་ཆེན་ཚོགས་སྟངས་ཐོག་ལ་ཡ་ཅིག་འགྱུར་བ་འདི་འདྲ་དམིགས་བསལ་གལ་ཆེན་ཡོད་རེད། རེད། ཚོགས་ཆེན་ད་ལྟ་ཐེངས་11པ་དེ་ཡང་ང་ཚོ་དེ་བཞུགས་སྒར་ད་ལྟ་དགའ་ལྡན་གྱི་མགྲོན་ཁང་ཁོ་རང་དེའི་ནང་ལ་ཚོགས་པ་རེད། འདིའི་སྐབས་ལ་ཡ་ཨ་ནི་ཚོགས་འདུ་དབུ་འབྱེད་ཀྱི་ཨ་ནི་ཚོགས་མགོན་ལ་སྐྱབས་མགོན་རིན་པོ་ཆེ་འདུག་སེ་བྱས་ནས་ཆིབས་བསྒྱུར་གནང་ཡོད་རེད། འདིའི་སྐབས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཅིག་ལམ་སྟོན་བཀའ་སློབ་ཀྱི་ཁྲོད་དུ་ཨ་ནི་ད་ལྟ་ཅིག་ད་ཚོགས་འདུ་ང་ཚོའི་གི་ཚོགས་སྟངས་དེ་ཕྲན་བུ་ཞིག་གི་འགྱུར་བ་བཏང་ན་ཟེར་བཞིན་འདི་འདྲས་ཟེར་བཞིན་ནི་ད་འདུག་སེ་མར་དགོངས་ཞིབ་ང་ཚོ་ལ་མར་བཀའ་ཕེབས་ཡོད་རེད། དེ་གང་ཡིན་ཞུས་པ་ནི་སྔས་མ་ཡིན་ན་ད་ང་ཚོ་དབུ་ཁྲིད་བླ་ཆེན་འདི་གྱད་དེ་རེས་མོས་བྱས་ནས། ད་ག་ཚོད་རེས་མོས་ཟེར་ནས་དབུ་ཁྲིད་བླ་ཆེན་འདི་གྱད་དེ་རྦད་དེ་ཚོགས་འདུ་ཉི་མ་གསུམ་ཚོགས་པ་ཡིན་ནའི་རེད། གཉིས་ཚོགས་པ་ཡིན་འདི་ཚོགས་འདུའི་རིང་ལ་ཡ་ཨ་ནི་ཚོགས་འདུ་དབུ་སྐྱོང་གནང་གི་ཡོད་རེད། ད་རེས་མོས་བྱས་ནས་གནང་གི་ཡོད་རེད། ལགས་སོ། བྱས་ཙང་11པའི་ཐོག་ལ་ད་ག་གནང་བ་རེད། བྱས་ཙང་སྐུ་མདུན་ནས་ག་རེ་བཀའ་ཕེབས་ཡོད་ཟེར་ན་ད་འདི་དབུ་ཁྲིད་བླ་ཆེན་འདི་གྱད་དེ་ཚོགས་འདུ་དབུ་འབྱེད་ཡང་ཚོགས་འདུ་འགོ་འཛུགས་སྐབས་ལ་ཡ་ཕེབས་བྱས་བྱས་ནས་ཨ་ནི་ཅིག་ཡང་ཕྱོགས་སྟོན་དང་དེ་འདྲའི་བཀའ་སློབ་དེ་འདྲ་གནང་ཡ་ཡོད་པ་གནང་། འདི་མིན་གྱི་ད་ཅིག་ཚོགས་འདུ་མ་གལ་ཅིག་རྒྱུན་སྐྱོང་གནང་མཁན་དེ་གཙོ་སྐྱོང་གནང་མཁན་དེ་ཨ་ནི་ད་ཆོས་ལུགས་སོ་སོའི་གི་ང་ཆོས་བརྒྱུད་སོ་སོའི་གི་ད་དེ་པ་མཁན་པོ་རེད། སློབ་དཔོན་རེད། ད་བགྲེས་རབས་ཁག་ཅིག་འདུག་སེ་ཕེབས་ཡོད་རེད་པ། ཨ་ནི་ཁོ་རང་ཚོའི་གི་མར་ཚོགས་འདུ་དབུ་སྐྱོང་གནང་ནས་གི་ཨ་ནི་གྲོས་གཞི་ལྟར་འདུག་སེ་ཆ་བགོས་གནང་གིན་གནང་གིན་ཨ་ནི་ཚོགས་འདུ་དེ་དབུ་སྐྱོང་གནང་གིན་གནང་གིན་ཕེབས་པ་ཡིན་ན་ཡག་པོ་རེད་ཟེར་བཞིན་དེ་འདྲ་ཅིག་བཀའ་སློབ་ཕེབས་པ་ལ་ནང་བཞིན་བྱས་ད་ད་ནང་ང་ཚོགས་ཆེན་ཐེངས་12པའི་ད་ག་རང་ཞུས་ཡོད་རེད། ཚོགས་འདུ་དབུ་འབྱེད་སྐབས་ལ་ཡ་ཨ་ནི་བཀའ་བློན་ད་ད་ལྟ་ག་ས་དེ་ཆོས་བརྒྱུད་བླ་ཆེན་ཚང་མས་ཀྱི་ཨ་ནི་སྐར་ཆ་10འི་རིང་ག་ལ་ཡ་ཅིག་བཀའ་སློབ་ལམ་སྟོན་གསུང་བཤད་རེ་བྱས། ཨ་ནི་དེའི་རྗེས་ལ་ཡ་ཁོ་རང་ཚོ་མར་ཚོགས་འདུ་ནས་མར་མ་བཞུགས་པ་བྱས་བྱས་ནས་ཀྱི་ཨ་ནི་ཕར་ཕེབས་ཡ། ཨ་ནི་དེའི་རྗེས་ལ་ང་ཚོ་མུ་མཐུད་ནས་ད་ཅིག་རིས་མེད་འདས་དེ་བ་རེད། ཅིག་རྙིང་མ་རེད། ཨ་ནི་ས་སྐྱ་རེད། བཀའ་བརྒྱུད་རེད། ཨ་ནི་དགེ་ལུགས་རེད། ད་དེ་གྱད་ཀྱི་འདས་དེ་བ་མཁན་པོ་སློབ་དཔོན་ད་ཁོ་ཚོ་བགྲེས་རབས་ཁོ་ཚོ་ཨ་ནི་བོན་དེ་ཚོ་ཁོ་རང་གི་ཨ་ནི་ཅིག་ད་ལྟ་འཐུས་མི་བགྲེས་པ་དེ་ཚོ་ཕེབས་བྱས་བྱས་ནས་ཨ་ནི་ཁོ་རང་ཚོའི་གི་ཚོགས་འདུ་དབུ་སྐྱོང་གནང་བྱས་ནས་ཨ་ནི་གྲོས་གཞི་དེ་གྱད་དེ་ཕར་ཆ་བགོས་ཞུས་བྱས་ནས་ཨ་ནི་གྲོས་གཞི་ད་གཉིས་ཙམ་གསུམ་ཙམ་ཐོག་ལ་ཨ་ནི་ཚོགས་སྐྱོང་འདི་འདུག་སེ་གནང་ནས་ཕེབས་པ་རེད། ད་ད་ལན་གྱི་ད་ཆོས་ཚོགས་ཐེངས་12པ་འདིའི་ཐོག་ལ་ཡ་ད་རྒྱ་བལ་འབྲུག་གསུམ་ནས་ད་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རེད། ད་ནང་བཞིན་གྱི་ཨ་ནི་བླ་ཆེན་ཚོས་ཀྱི་ཡང་ཕེབས་མ་ཐུབ་མཁན་ཡིན་ན་ཅིག་གི་བླ་ཆེན་དབུ་ཁྲིད་ཚོས་ཀྱི་སྐུ་ཚབ་རེད། ད་ནང་བཞིན་གྱི་བླ་སྤྲུལ་དགེ་བཤེས་ད་སུ་དང་སུ་འདུག་བྱས་ཕེབས་ཡོད་རེད། ད་ནང་བཞིན་གྱི་ད་ཅིག་ཁྱོན་ཡོངས་ཀྱི་ད་ཚོགས་བཅར་བ་གྲངས་འབོར་འདི་ཨ་ནི་ག་ཚོད་ཞིག་ཕེབས་ཡོད་རེད། གཙོ་བོ་དེ་ད་ལྟ་དེའི་ནང་ལ་ཡ་ད་ང་ཚོ་བླ་ཆེན་ཁག་བརྒྱད་ཡོད་རེད་པ། ལགས་སོ། ད་དཔེར་ན་ཆ་བཞག་འཁོན་རིགས་བསྟན་པའི་གི་ཨ་ནི་མངའ་བདག་དཔལ་བདག་ཁྲི་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ཅིག་ཡ་གི་གཡུང་དྲུང་བོན་གྱི་ཨ་ནི་དབུ་བླ་སྨན་རི་ཁྲི་འཛིན་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ཅིག་སྒྲུབ་བརྒྱུད་བསྟན་པའི་གི་གསལ་བྱེད་རྒྱལ་བ་ཀརྨ་པ་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་འབྲི་གུང་སྐྱབས་མགོན་ཚེ་དབྱངས་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་ད་ག་ཟེར་དགོས་རེད། སྟག་ལུང་ཞབས་དྲུང་རིན་པོ་ཆེ། ཨ་ནི་དེའི་ཐོག་ལ་ཡ་ད་ད་ལྟ་རྙིང་མའི་གི་བླ་ཆེན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ཨ་ནི་ད་ད་ལྟ་ཅིག་སྐུ་ནད་བབས་བྱས་ཨ་ནི་འཕྲལ་ཕྱིས་སུ་ད་ལྟ་ཅིག་སྐུ་གཟུགས་ཚད་ཅིག་སྐུ་ཁམས་དེ་དུས་ཙམ་བདེ་པོ་མེད་དུས་ཙམ་པ་ཕེབས་ཐུབ་ཡོད་མ་རེད་དེ། ཨ་ནི་ཁོང་གི་སྐུ་ཚབ་ལ་ཡ་ཨ་ནི་ད་ལྟ་ཀཿཐོག་དགེ་རྩེ་རིན་པོ་ཆེ་འདུག་བྱས་བྱས་ནས་ཀྱི་ཨ་ནི་མར་འདུག་བྱས་བྱས་ནས་མངགས་གནང་ཤག་ཨ་ནི་ཁོང་ཕེབས་པ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ག་ཟེར་དགོས་རེད། གྲུབ་ཆེན་ད་འབྲུག་པ་བཀའ་བརྒྱུད་གྲུབ་ཆེན་རིན་པོ་ཆེ་གི་ཨ་ནི་སྐུ་ཚབ་ད་ལྟ་མ་གི་མཁན་པོ་ངེས་དོན་འདུག་བྱས་བྱས་ནས་ཕེབས་བྱས། ད་གང་ལྟར་ཅིག་བླ་ཆེན་ངོ་མ་ད་དྲུག་དང་ཨ་ནི་བླ་ཆེན་སྐུ་ཚབ་གཉིས་བྱས་བྱས་ད་ཁོ་རང་ཚོ་བརྒྱད་བྱས། འདིའི་ཐོག་ལ་ཡ་ད་རྒྱ་གར་དང་བལ་ཡུལ་ནང་ནས་ད་ཅིག་རིས་མེད་ཆོས་སྡེ་དགོན་པ་ཁག་གི་ཨ་ནི་སྐུ་ཚབ་བྱས་ནས་ཀྱི་ཨ་ནི་གཡུང་དྲུང་དང་བོན་བྱས་པའི་ཀྱི་ཨ་ནི་སྐུ་ཚབ་བྱས་བྱས་ནས་ཁོ་རང་ཚོ་མི་ད་ལྟ་64། ལགས་སོ། ཡོད་རེད། ཨ་ནི་འདིའི་ཐོག་ལ་ཡ་ད་ལྟ་64ཙམ། ད་འདིའི་ནང་ལ་ད་ལྟ་ང་ཚོ་དེ་ཆོས་བརྒྱུད་ཁག་གི་ཨ་ནི་བོད་མི་མང་སྤྱི་འཐུས་ཆོས་བརྒྱུད་ཀྱི་ཨ་ནི་སྤྱི་འཐུས་རྣམ་པ་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་ཇོ་ནང་གི་སྐུ་ཚབ་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་དེ་མཚན་ཉིད་སློབ་གྲྭའི་གི་སྐུ་ཚབ་ཅིག་བྱས། ཨ་ནི་དེ་ནས་ད་ལྟ་ང་ཚོ་ བཙུན་དགོན་ཁག་ཅིག་ནས་ཨ་ནི་ཟུར་ཉན་པ་དེ་འདྲས་ཁོང་ཚོ་བཅུ་གྲངས་ཅིག་འདུག་བྱས་བྱས་ད་ཆོས་ཚོགས་བཅར་བ་དེ་64་བྱས་སོང་། ཨ་ནི་ཟུར་ཉན་པ་བརྒྱད་བྱས་བྱས་ད་མི་76་ཙམ་ཞིག་ཚོགས་འདུའི་ནང་ལ་ད་རེས་ཕེབས་ཡོད་རེད། ལགས་སོ། ད་འདི་ནས་ད་ཆོས་ཚོགས་ད་ཉིན་གསུམ་རིང་ག་འདི་ལ་ཡ་ད་ད་ལྟ་གོང་དུ་གསུངས་སོང་། ད་ཅིག་ཚོགས་བཅར་བ་ད་གང་ཅི་ཟུར་ཉན་དུ་བསྡོམས་ཡོང་དུས་ད་ཚོགས་བཅར་བ་གྲངས་70་ལྷག་ཞིག་འདུག་ཅེས་མཉམ་ཞུགས་གནང་འདུག་དེ་འདྲ་ཡིན་དུས་ད་ཁོ་རང་ཚོ་ཉི་མ་གསུམ་རིང་ག་ལ་ཡ་ད་བཞུགས་གནས་ཀྱི་མགྲོན་ཁང་ཡིན་ནའི་རེད། ད་ནང་བཞིན་གྱི་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡ་ཡིན་ནའི་ད་ཅིག་ད་འགྲོ་གྲོན་མང་པོ་ཞིག་འདུག་ཅེས་ཕྱིན་ཡོད་རེད་བ། ད་འདི་ཡིན་དུས་སྤྱི་ཡོངས་ནས་བཤད་པ་རེད་ན་ཐེངས་འདིའི་གི་ཆོས་ཚོགས་ཉིན་གསུམ་འདི་ལ་ཡ་ཨ་ནི་འགྲོ་གྲོན་ག་ཚོད་ཕྱིན་ཡོད་རེད། འགྲོ་གྲོན་འདི་ལ་ཡ་ཅིག་དཔལ་འབྱོར་རྒྱབ་རྟེན་འདི་ཨ་ནི་ག་འདྲས་ཕྱིན་གནང་ཡོད་རེད། རེད། ད་འདི་ཚོ་འགྲོ་སོང་འོ་ཆེན་པོ་རེད། ད་ཅིག་ཁོ་རང་ཚོའི་ཅིག་ཕར་ཚུར་ཕེབས་གྲོན་རེད། ཨ་ནི་ད་ནང་བཞིན་དེ་ཡ་བཞུགས་རྒྱུན་རིང་གི་ཕ་གའི་བཞུགས་གནས་ཀྱི་ཅིག་ཁང་གླ་རེད། ད་མང་པོ་ཅིག་ཡོད་རེད་པ། ལགས་རེད་ལགས། བྱས་ཙང་འདི་སྐད་དེ་ཚང་མ་ཐམས་ཅད་ལོ་ད་ང་ཚོ་དམིགས་བསལ་སྦྱིན་བདག་ཟེར་མཁན་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ད་རེས་འདི་ང་ཚོ་ང་རང་ཚོའི་གི་ག་ཟེར་དགོས་རེད། ཆོས་རིག་གི་ད་མ་དངུལ་རང་ནས་འདུག་བྱས་བྱས་ནས་གི་བཏང་བ་ཡིན། ད་འདི་ནས་ད་ཆོས་ཚོགས་ཐེངས་11་པའི་སྐབས་སུ་ལ་ཡ་ཨ་ནི་གྲོས་ཆོད་ཁག་བརྒྱད་ཅིག་འདུག་བྱས་གཏན་འབེབས་བྱུང་འདུག་ད་འདི་ཚོ་ཐོག་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ངོས་ནས་ད་ཅིག་གྲོས་ཆོད་གཏན་འབེབས་གནང་བ་འདི་ཚོ་ལ་ཡ་ཅིག་ལག་བསྟར་འདི་ག་འདྲ་ཞིག་གནང་ཡོད་རེད། ད་ཆོས་རིག་ལས་ཁུངས་ནས་ལག་ལེན་བསྟར་ཡ་འདི་ཚོ་རེད། ད་ཆོས་རིག་ལས་ཁུངས་ལག་ལེན་བསྟར་ཟེར་དུས་ཙམ་པ་འདི་རེད། ད་འདི་ཆོས་འབྲེལ་གྱི་ལས་དོན་འདི་གས་འདི་ང་ཚོ་ཆོས་རིག་ལས་ཁུངས་གྲོས་ཆོད་བཞག་ཁོ་ད་ཅིག་ད་ཆོས་ཚོགས་འདིའི་ཐོག་ནས་གྲོས་ཆོད་བཞག་པ་འདི་གས་འདི་ད་ལག་ལེན་བསྟར་བའི་སྐབས་ལ་ང་ཚོ་སློབ་སྟོན་མང་པོ་ཞུ་འཁེལ་གྱི་ཡོད་རེད། ད་དཔེར་ན་འདས་ཐུབ་པ་ཅིག་རིས་མེད་ཀྱི་ཨ་ནི་ཅིག་དེ་ད་ཅིག་མཁས་དབང་འདི་ཚོ་ལ་ཡང་ལམ་སྟོན་ཞུས་བྱས་བྱས་ནས་ད་ང་ཚོ་འདི་ཚོ་བྱེད་ཕྱོགས་དེ་བྱེད་སྟངས་བྱེད་ལུགས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་གཅིག་པོ་གནད་ལ་འཕིགས་པ་ཨ་ནི་ད་ག་ནང་བཞིན་གྲོས་ཆོད་ཀྱི་དགོངས་དོན་དང་མཚུངས་པ་ག་འདྲས་བྱས་བྱས་ནས་ཀྱི་ད་ཅིག་ཁོ་སྒྲུབ་ཐབས་ཐོག་ལ་ཡང་ཨ་ནི་ང་ཚོ་དེ་ཚོ་སློབ་སྟོན་ཞུས་བྱས་བྱས་ནས་ཨ་ནི་ལས་རིམ་བསྒྲིགས་བྱས་བྱས་ནས་ཀྱི་འདུག་བྱས་བྱས་ལག་ལེན་ང་རང་ཚོ་བསྟར་གྱི་ཡོད་རེད། ཨ་ནི་དེ་སྔ་ཡང་བསྟར་ཡོད་རེད། ཕྱིན་ཆད་ཡིན་ནའི་འདུག་བསྟར་རྒྱུ་རེད་བསམ་གྱི་འདུག་ནོ། ལགས་སོ། ད་ཐེངས་འདིའི་གི་ཆོས་ཚོགས་འདིའི་ཐོག་ནས་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ཨ་ནི་དབུ་ཁྲིད་བླ་ཆེན་རྣམ་པ་ཚོས་ཀྱི་ཨ་ནི་མཚན་ཐོག་ནས་ད་ཅིག་གི་ད་ང་རང་ཚོ་ད་ཅིག་དོལ་རྒྱལ་རྗེས་འབྲང་པ་ཟེར་དགོས་རེད། ད་དོལ་རྒྱལ་ཚོགས་པའི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་གི་ད་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ཅིག་གི་མཚན་སྨད་ཞུ་བསྡད་འདི་ལ་ཡ་ཅིག་གི་ངོས་ལེན་མེད་པའི་གི་ཡོངས་ཁྱབ་གསལ་བསྒྲགས་ཅིག་འདུག་བྱས་བཏང་གནང་སོང་། ད་འདི་གི་གསལ་བསྒྲགས་འདི་གི་ནང་དོན་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་རེད། ཨོ་ད་འདི་རེད། ད་ལྟ་འདི་ད་ལྟ་གྲོས་ཆོད་གྲོས་གཞི་ཕལ་ཆེར་ང་ཚོ་དགུ་པ་འདི་ན་ཡིན་པ་ཡོད། འདི་ནང་ལ་གྲོས་གཞི་འདི་ནང་ལ་ད་དེ་འདྲའི་ཕྱིས་སུ་ད་ཅིག་ག་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་ཅིག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ཨ་ནི་དོལ་རྒྱལ་རྗེས་འབྲང་པ་དེ་ཚོས་ཀྱིས་ཨ་ནི་བརྒྱུད་སྐུལ་བྱས་བྱས་ནས་ད་གང་ལྟར་འདས་བསྡད་པ་ཅིག་ཡུལ་མི་རེད། ཨ་ནི་འདི་ནང་ལ་བོད་མི་རེ་ཟུང་བྱས་བྱས་ནས་ད་གང་ལྟར་ཅིག་སྐད་འབོད་དང་ངོ་རྒོལ་དེ་འདྲས་དང་ཨ་ནི་མཚན་སྨད་ཞུ་ཡག་དང་དེ་ཚོ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡོད་པ་འདི་གས་འདིའི་ཐོག་ལ་ཡ་ད་ང་ཚོའི་ད་རེས་ཚོགས་ཆེན་ཆེན་པོ་དེ་ལྟ་བུ་ཅིག་ད་ཅིག་དབུ་ཁྲིད་བླ་ཆེན་ད་ཆོས་བརྒྱུད་ཚང་མའི་གི་དེ་ད་དབུ་ཁྲིད་བླ་ཆེན་ཡང་ན་སྐུ་ཚབ་ད་ཚང་མ་ཨ་ནི་ད་ནང་བཞིན་ད་ཅིག་ད་གིན་ཞུས་ནང་བཞིན་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ད་དགོན་རིས་མེད་ཆོས་སྡེ་ཧ་ལམ་ཚང་མ་ལོག་གི་སྐུ་ཚབ་རེ་ཕེབས་ཡོང་དུས་ཙམ་པ་ད་འདི་གས་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གི་དོལ་རྒྱལ་དང་འབྲེལ་བའི་གི་ཨ་ནི་ཅིག་སྤང་བླང་བྱེད་སྒོ་འདི་གས་འདི་ད་ལམ་སྟོན་གནང་དགོས་ཡ་འདི་ད་བོད་བསྟན་པ་ཆབ་སྲིད་དང་ཨ་ནི་ང་ཚོའི་གི་ད་ག་ཚོད་ནང་པའི་ནང་ཆོས་ང་རང་ཚོ་བསྟན་པ་སངས་རྒྱས་ཀྱི་དོན་དག་དང་ཨ་ནི་ང་རང་བོད་བསྟན་པ་ཆབ་སྲིད་དོན་དག་ལ་བཀའ་གནང་གི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་སྐུ་སྒེར་ཐོག་ལ་འདི་བཀའ་གནང་གི་མེད་པ་ཅིག་ད་གསལ་པོ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ཚོགས་ཆེན་དེ་ལྟ་བུ་ཅིག་འབྲེལ་ཡོད་ཀྱི་ཨ་ནི་ད་མི་སྣ་མང་པོ་ཅིག་འདུག་བྱས་ཙང་བླ་ཆེན་དང་ཨ་ནི་ཅིག་སྐུ་ཚབ་ཕེབས་ཡོང་དུས་ཙམ་འདི་ཚོའི་ཐོག་ལ་དེའི་ཐོག་ལ་ཚོར་བ་ཞིག་ཏན་ཏན་ཡོང་གི་རེད་བྱས་བྱས་ནས་ང་ཚོ་ཚོད་དཔག་ཞུས་ཤིང་གྲོས་ཆོད་འདུག་གྲོས་གཞི་ལ་བཤམས་པ་རེད་ཡོད། བཤམས་པ་ནང་བཞིན་འདི་ཚོའི་ཐོག་ལ་ཡིན་པ་ཡིན་ནའི་བགྲོ་གླེང་ག་ལ་གང་འཚམ་འདུག་ལྷུག་པོ་དང་བྱུང་སོང་། བགྲོ་གླེང་བྱུང་པའི་མཐའ་མ་དེ་ད་གྲོས་ཆོད་འདུག་བྱས་ཤིང་བཞག་ནས་ཀྱི་གྲོས་ཆོད་ནང་ལས་ད་དོན་ཚན་གསུམ་ཅིག་ད་ལྟ་དེ་གསལ་བསྒྲགས་དེ་ནང་ལ་ཡོད་རེད། དོན་ཚན་དང་པོ་དེ་ག་རེ་ཡོད་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དོལ་རྒྱལ་དང་འབྲེལ་བའི་གི་ད་ལྟ་བར་དུ་བཀའ་སློབ་གནང་བསྡད་པ་དེ་གའི་ཚང་མ་ལོ་ཡ་ཨ་ནི་ ཅིག་བོད་བསྟན་པ་ཆབ་སྲིད་དང་ཨ་ནི་སྤྱི་པའི་དོན་དག་ལ་དགོངས་པ་བཞེས་གནང་གི་ཡོད་དུས་ཙམ་པ་དེ་ཚོ་ལ་མཐའ་གཅིག་ཏུ་ཨ་ནི་ང་ཚོ་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་གཉིས་པ་དེ་ད་དོལ་རྒྱལ་ཚོགས་པའི་གི་རྗེས་འབྲང་པའི་ངོས་ནས་ད་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཡང་ཕ་གིར་ཅིག་ཚོད་འཛིན་ར་བྱས་བྱས་བྱས་འདི་འདྲའི་གི་རྐྱེན་པས་གི་ཨ་ནི་སྐུའི་ཉེན་སྲུང་འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་རྩ་བའི་མི་ཆིབས་བསྒྱུར་གནང་ཡུལ་གྱི་རྒྱལ་ཁབ་རེད། ཨ་ནི་རྒྱ་གར་དབུས་གཞུང་རེད། ས་གནས་རེད། ཨ་ནི་དེ་བཞིན་ང་རང་ཚོ་དེ་ཚང་མས་ཀྱི་འབྲེལ་ཡོད་ཚང་མས་ཀྱི་དེ་ཞུ་གི་ཡོད་རེད། དེ་ཡིན་ནའི་ཨ་ནི་ཅིག་གི་མི་ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཨ་ནི་བཙན་བྱོལ་ག་ཟེར་བ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་དང་ཨ་ནི་འབྲེལ་ཡོད་བདེ་སྲུང་ལ་ཡ་ཨ་ནི་དེ་ཚོ་ད་ལྟའི་སྐུའི་ཉེན་སྲུང་དེ་ཚོ་ལ་ཡ་ཅིག་ཞུ་ཁ་དེ་གྱད་ཨ་ནི་ཟབ་ཏུ་བཏང་ཡག་གི་འབོད་སྐུལ་ཅིག་ཚོགས་འདུ་འདིའི་ཐོག་ནས་གནང་ཡག་གི་གྲོས་ཆོད་ཅིག་དོན་ཚན་ཅིག་འདུག་ཟེར་རེད། གཉིས་པ་དེ་ད་ལྟ་ག་ཟེར་དགོས་རེད། གསུམ་པ་དེ་རེད། ཨ་ནི་ད་ལྟ་གོང་ས་མཆོག་ལ་ཡ་ད་ལྟ་མཚན་སྨད་དང་དེ་འདྲའི་མང་པོ་ཞུ་བསྡད་ཡག་དེ། དེ་ཚོའི་ཐོག་ལ་ཡ་ཨ་ནི་ད་རེས་ཀྱི་ཆོས་ཚོགས་སྤྱི་མགྲིན་ཐོག་ནས་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་དང་ཨ་ནི་དེ་ཚོས་ཁོ་ཚོས་ཀྱི་གཞི་མེད་སྐྱོན་འཛུགས་བྱས་པ་དེ་ལ་རྩ་བ་ཉིད་ནས་ངོས་ལེན་བྱེད་ཐབས་མེད་བྱས་ནས་ཀྱི་ཨ་ནི་སྐུ་མདུན་གྱིས་ད་ལྟ་བར་དུ་དོལ་རྒྱལ་སྤང་བླང་དེ་ཚོ་གནང་བའི་བཀའ་སློབ་གནང་བ་དེ་ཚོ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོ་ཚོས་ཀྱི་གཞི་མེད་དུ་བྱས་བྱས་ནས་སྐྱོན་བརྗོད་དང་མཚན་སྨད་ཞུས་བསྡད་པ་དེ་རྩ་བ་ཉིད་ནས་ངོས་ལེན་མེད་ཟེར་ཏེ་ད་དེའི་གྲོས་ཆོད་ཀྱི་དོན་ཚན་ད་ལྟ་ནང་གསེས་དོན་ཚན་གཅིག་ལ་ཡོད་པ་ནང་བཞིན་ཨ་ནི་ད་ལྟ་ཁ་སང་ཡི་གེ་ཚེས་པ་20འི་ཉིན་མོ་དེ་ཨ་ནི་ཚོགས་འདུའི་མཇུག་ལ་ཡ་ད་ལྟ་དཔལ་ལྡན་ནང་ཆོས་རིག་བཀའ་བློན་ཐོག་ནས་ཨ་ནི་ཚོགས་འདུའི་ཐོག་ལ་ཡ་ད་ལྟ་སྒྲོག་སྦྱང་དང་ཨ་ནི་ཡོངས་ཁྱབ་གསལ་བསྒྲགས་གནང་བ་འདུག་བྱུང་བ་རེད། ད་མཐའ་མ་འདི་ལ་འདི་ཞུ་གི་ཡིན། ད་ད་ནས་ཀྱི་ད་ཆོས་ཚོགས་ཐེངས་12པ་གི་ཉིན་མཐའ་མ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་འདུག་བྱས་ཆིབས་བསྒྱུར་གནང་བྱས་ཨ་ནི་ཆོས་ཚོགས་ཐོག་ལ་ཡ་འདུག་བྱས་བཀའ་སློབ་ལམ་སྟོན་འདུག་བྱས་གནང་འདུག་ད་འདི་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ད་ཐེངས་འདིའི་གི་ཆོས་ཚོགས་འདིའི་ཐོག་ལ་ཡ་ད་ཆོས་ལུགས་དང་འབྲེལ་བའི་གི་ཨ་ནི་ཅིག་བཀའ་སློབ་ལམ་སྟོན་གཙོ་བོ་འདི་ག་རེ་ཕེབས་སོང་། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ཅིག་སྙིང་དོན་འདྲ་པོ་དེ་ཅིག་ང་ཚོ་ཅིག་ང་རང་ཚོ་ལ་ཡ་བོད་པ་ལ་ཡོད་པའི་གི་ཨ་ནི་ནང་ཆོས་དེ་ཨ་ནི་དངོས་གནས་ད་ལྟ་ཅིག་ཚན་རིག་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་ད་ཅིག་འགྲོ་ཡག་གི་ནུས་པ་ཡོད་པའི་གི་ཨ་ནི་ད་ཅིག་ཆོས་ལུགས་གཅིག་པོ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོའི་ངོས་ནས་དེ་ཚོ་ཅིག་སློབ་གཉེར་བྱེད་དུས་ཚོ་ནང་པའི་ནང་ཆོས་དེ་ཨ་ནི་ཅིག་ཕ་གི་ལྟ་གྲུབ་ཀྱི་ངོ་བོའི་ཐོག་ནས་ཅིག་བྱས། ཨ་ནི་ཕ་གི་ག་ཟེར་དགོས་རེད། ད་ལྟ་ནང་ཆོས་ཚན་རིག་གི་ངོ་བོའི་སྟེང་ཅིག་བྱས། ཨ་ནི་ཆོས་རང་གི་ཕ་གི་གི་ཨ་ནི་ཞུ་སྒོ་རྣམ་གསུམ་ཐོག་ནས་བྱེད་དགོས་ཀྱི་རེད། ལྷག་དོན་དུ་ད་ང་རང་ཚོའི་ད་ལྟ་ནང་ཆོས་ཀྱི་ཅིག་ནང་པའི་གི་ལྟ་གྲུབ་འདི་ཨ་ནི་གཙོ་བོ་ཕ་གི་བྱམས་སྙིང་རྗེ། ཨ་ནི་ཅིག་གཞན་ཕན་དེ་ཚོ་དེ་འདྲའི་གི་ཕ་གི་ཨ་ནི་ལྟ་གྲུབ་ཐོག་ལ་ཡ་ཤུགས་ཆེན་པོ་བསྟན་ཡོད་དུས་ཙམ་པ་ཨ་ནི་དེའི་གི་ཨ་ནི་འདི་གྱད་དེ་ཆོས་དང་དེ་ཙམ་ཞིག་འབྲེལ་བ་མེད་པའི་གི་ཨ་ནི་ཁོ་ཅིག་ད་ཅིག་རིན་ཐང་ཆེན་པོའི་གི་ཁོ་ཅིག་གནས་ཚུལ་ཅིག་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ཚོའི་ཐོག་ནས་ཨ་ནི་ང་ཚོ་འཛམ་བུ་གླིང་སྤྱི་ལ་ཡིན་ནའི་ང་ཚོ་ཞལ་འདེབས་རྒྱབ་ཐུབ་ཡ་ང་ཚོ་ནུས་པ་ཡོད་རེད། ད་ནུས་པ་ཡོད་པ་དེ་ད་ང་ཚོ་ད་ཆ་དེ་ཚོ་བེད་སྤྱོད་བཏང་བྱས་བྱས་ནས་ཨ་ནི་མར་ཕྱི་ལ་ཐོན་བྱས་ནས་ད་དེ་གྱད་དེ་བེད་སྤྱོད་བཏང་ཡག་གི་དུས་ལ་བབ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ང་རང་ཚོ་དེ་ཅིག་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཨ་ནི་ནང་ཚུལ་ཅིག་ནང་ཁུལ་ལ་ཡང་ང་རང་ཚོ་ཅིག་ཕ་གི་མཐུན་སྒྲིལ་དང་ཨ་ནི་ཁྲིམས་གཙང་ད་ཅིག་དེ་ཚོ་ཡག་ཐག་ཆོད་འདུག་ཡོད་རེད། ཨ་ནི་དེ་གྱད་ཡོད་པ་དེ་གྱད་དེ་ཨ་ནི་མི་གཙོ་བོ་དེ་དེ་བ་བྲིས་ད་ཆོས་བརྒྱུད་སོ་སོའི་བླ་ཆེན་གྱི་དེའི་ཐོག་ལ་ཐུགས་ཁུར་བཞེས་ནས་འདུག་གནང་བ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་ལ་ཡ་ཅིག་བསྔགས་བརྗོད་དང་འདུག་སེ་རྗེས་དྲན་འདུག་བཀའ་གནང་སོང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་ཅིག་གལ་ཆེ་ཤོས་དེ་འདི་བཀའ་གནང་སོང་། ད་ང་ཚོ་ག་པར་ཡིན་པ་ཡིན་ནའི་འཐུས་ཤོར་འགྲོ་ས་དེ་ཚང་མས་ཀྱི་འདི་ཡ་ཅིག་དངོས་གནས་རྫོང་ཁ་རི་མ་སང་གཅིག་སྒྲིལ་བྱས་འདི་ཡ་ཅིག་དོ་སྣང་བྱས་བྱས་ནས་ཨ་ནི་ཡིད་གཟབ་བྱེད་ཡ་དང་ཨ་ནི་འདི་ཚོ་འཐུས་ཤོར་ཕྱིན་པ་དེ་གྱད་དེ་ཕར་ཅིག་སངས་ཡག་གི་འདིའི་ཐོག་ལ་ཡ་ཨ་ནི་ཚང་མས་ཤུགས་སྐྱོན་དགོས་ཀྱི་ཡོད་རེད། དེ་འདྲ་བྱས་བྱས་ནས་བཀའ་གནང་སོང་། ད་གཙོ་བོ་སྙིང་དོན་འདྲ་བོ་དེ་དེ་རེད་ཤག་ལགས། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ཆར་ཕྱི་ཟླ་6པའི་གི་ཚེས་18ནས་ཚེས་20བར་ཉིན་གྲངས་གསུམ་གྱི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་ཆོས་ཚོགས་ཐེངས་12པ་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་བཀའ་མོལ་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དགེ་གླིང་དོན་གྲུབ་རྡོ་རྗེ་ལགས་ཡིན། ཨ་ནི་ང་ཚོའི་གི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་འདི་ལ་ཡང་ཐུགས་རྗེ་ཆེ། ཐུགས་རྗེ་གནང་།